དེ་གི་ཚིག་འགྲེལ་ག་རེ་བརྒྱབ་བཞག་སྒྲོ་འདོགས་རང་དབང་དུ་གཅོད་ནུས་ཀྱི་བློ་ལ་ཤར་བའི་ཡུལ་གྱི་ཐ་དད་པས། ཡུལ་རྣམས་གཅིག་ནི་ཐ་དད་པའི་བློ་ཡིས་རྟོགས་པ་ཐ་དད་ཕྱིར་ཟེར་དུས་ཡུལ་དེ་ལ་རང་དབང་དུ་སྒྲོ་འདོགས་གཅོད་ནུས་ཀྱི་བློ་ལ་ཤར་བའི་ཡུལ་གྱི་རྣམ་པ་ཡོད་པ་དེ་སྲིད་དུ་ཟེར་བ། བློ་ཡི་གཞལ་བྱ་རྟོགས་པ་དེ། བློ་ཡི་ཡུལ་རྟོགས་པ་དེ། ཁོ་ག་རེ་ཟེར་སྐད་ཅིག་སྔ་ཕྱི་ཐ་དད་པ་མ་ཡོང་གི་རེད། བློ་ཡི་གཞལ་བྱ་རྟོགས་པ་ཐ་དད་པ་དང་འཇུག་དགོས་པས་ཟེར་ནས། ཡུལ་རྣམས་གཅིག་ནི་ཐ་དད་པས་ཟེར་དུས་ག་ལ་སོ། ཚད་མ་རང་ཉིད་ཀྱི་ཡུལ་འཇལ་བྱེད་དུ་ཡོད་པ་དེ་སྲིད་དུ། དེ་སྲིད་དུ། ཡུལ་ཅན་བློ་གི་ཡུལ་རྟོགས་པའི་གི་ཆ་དེ་ཨ་ནི་ག་རེ། མ་འགགས་པ་བྱས་ནས་མངོན་དུ་གྱུར་དགོས་རེད་ཟེར་ནས་འཇུག་དགོས་པའི་ཕྱིར་རོ། ཡ། བྱས་འདི་ལ་ཡང་མི་སྲིད་པ་སྤངས་པ་ཟེར་གི་འདུག་བྱས་ཙང་མི་སྲིད་པ་སྤངས་པ་ཟེར་དུས་ག་ལ་ཡ། བྱས་ཙང་མི་སྲིད་པ་སྤངས་པ་ཟེར་དུས་ཚིག་འདི་གི་ཚིག་འགྲེལ་བྱས་ན་ག་འདྲ་ཡོང་གི་འདུག་བྱས་ཙང་ད་གིན་ཁ་ཅིག་གིས་བྱས་ཙང་དེ་ཚད་མ་ལ་མེད་རྐྱེན་བཞི་པ་ཟེར་དུས་ག་ལ་ཡ། དབང་པོ་ལ་སོགས་པ་ཚད་མ་རེད། ཨ་ནི་ཚད་མ་མཚན་ཉིད་ཟེར་ཚོགས་དེ་ལ་ཡ་ཤེས་པ་ལབ་ན་འགྲིག་གི་མི་འདུག་ལབ་པ་རེད། བྱས་ན་ཚད་མ་ལ་ཤེས་པ་ཡིན་པ། ད་ཚད་མ་ལ་ཤེས་པ་ཡིན་པ་མི་སྲིད་པ་སྤངས་པ། བྱས་ན་ཚད་མ་ཡིན་ན་ཤེས་པ་ཡིན་དགོས་རེད། ཚད་མ་ཡིན་ན་བློ་ཡིན་པས་ཁྱབ་ཀྱི་རེད། བྱས་འདི་ཡིན་ཙང་ཚད་མ་ལ་ཨ་ནི་བློ་མི་སྲིད་པ་སྤངས་པ། དེ་འདྲ་ལབ་དགོས་མི་འདུག་དྲན་གྱི་འདུག་ཚད་མ་ཡིན་ཟེར་དེ་ལོགས་ཀ་མེད་པ་ཅིག་ཤེས་པ་ཡིན་པས་ཁྱབ་ཀྱི་རེད། གསར་དུ་རྟོགས་པའི་བློ་ཡིན་པས་ཁྱབ་ཀྱི་རེད། དེ་ཡིན་པས་མ་ཁྱབ་པ་སྤངས་པ། དེ་ཡིན་པས་མ་ཁྱབ་པ་སྤངས་པ་དེ་མི་སྲིད་པ་སྤངས་པ། འདི་འདྲ་འདྲ་ཞིག་མིན་འགྲོ་དྲན་གྱི་འདུག་ཡ། འདི་བར་དུ་ང་ཚོ་ག་འགྲོ་སོང་། ད་འདི་ག་དུས་ལ་རྩོད་ན་ཞེ་ན་ཚད་མས་ཆོད་པའི་འབྲས་བུ་སྒྲུབ་བྱེད་ཀྱི་དོན་དང་ཚད་མས་མ་ཆོད་པའི་འབྲས་བུ་སྒྲུབ་བྱེད་གཉིས་ཀྱི་ཁྱད་པར་ག་རེ་ཡོད། རེད་སོང་། འོ་འདི་རྩོད་ཡ་དེ་རེད་ད། ད་གསུམ་པ། ཚིག་གཅིག་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རེད་པས། གསུམ་པ་ཚིག་གཅིག་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་ཡ། ད་གསུམ་པ་ཚིག་གཅིག་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་བཤད་ཡོང་དུས་རྩ་བ་བྱས་ན་ག་ཚོད་ཡོང་གི་འདུག་ཚིག་རྐང་གསུམ་རེད་པས། རང་ལས་རང་གི་ངོ་བོ་རྟོགས། ཐ་སྙད་ལས་ནི་ཚད་མ་ཉིད། བསྟན་བཅོས་སྨུག་པོ་ལྡོག་བྱེད་ཡིན་ཟེར་དེ་རེད་ཤག་བསྟན་བཅོས་སྨུག་པོ་ལྡོག་བྱེད་ཡིན་ཟེར་ཚིག་རྐང་གསུམ་མ་གཏོགས་ཡོང་གི་མི་འདུག་རང་ལས་རང་གི་ངོ་བོ་རྟོགས་ཟེར་དུས་ག་ལ་ཡ། རང་ངེས་ཀྱི་ཚད་མ་བསྟན་དགོས་རེད་བ། ཐ་སྙད་ལས་ནི་ཚད་མ་ཉིད་ཟེར་དུས་གཞན་ངེས་ཀྱི་ཚད་མ། ད་ད་ལྟ་ང་ཚོ་བློ་རིག་ནང་དུས་ཆེན། བློ་རིག་ནང་ལ་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཀྱི་ཚད་མ་བཤད་ཀྱི་ཡོད་བ། དེ་སླེབས་པ་རེད་ད། ཡ་ད་མར་ཀློག་གི་ཡིན་ད། གསུམ་པ་ཚིག་གཅིག་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་ནི། ཚད་མེད་ཀྱི་མཚན་ཉིད་གསར་དུ་མི་སླུ་བ་རང་ཉིད་ཀྱིས་ངེས་སམ། ཚད་མ་ཕྱི་མ་གཞན་ལ་ལྟོས། དང་པོ་ལྟར་ན། འགའ་ཡང་ཚད་མ་དང་ཚད་མེད་ཀྱི་སྣང་ཡུལ་ལ་མི་དམིགས་པར་འགྱུར་རོ། གཉིས་པ་ལྟར་ན། ངེས་བྱེད་ཀྱི་ཚད་མ་དེ་ཡང་ཨ་ནི་ཕྱི་མ་གཞན་ལ་མི་ལྟོས་པར་ངེས་དགོས་ལ། དེ་ཡང་གཞན་ལ་ལྟོས་པ་ཐོག་མ་མེད་པ་ག་ཟེར་ཐོག་མ་མེད་པར་འགྱུར་རོ་ཞེ་ན། ཡ། ད་ནི་རྟགས་གསལ་ག་རེ་བཏང་པ་རེད་ཟེར་ན་ང་ཚོ་ད་གིན། ཚད་མེད་ཚིག་གཅིག་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་ཟེར་དུས་ག་ལ་ཡ། ང་ཚོ་དཔེར་ན་དབང་པོ་རྟོགས་པའི་ཚད་མ་དེ་ཚིག་གཅིག་ལ་བཞག་དེ་ལ་ཡ། ཨ་ནི་ད་དབང་པོ་རྟོགས་པའི་ཚད་མ་ཟེར་ན་ཡང་མི་འདུག་དབང་པོ་རྟོགས་པའི་ཤེས་པ་ཟེར་ན་ཡང་མི་འདུག་འོ་ད་དེ་ཚིག་གཅིག་ལ་བཞག་དེ་ཡ་ནི། གསར་དུ་ལོགས་ཀ་མེད་པ་ཁོ་ཚད་མ་ཡིན་པ་མཚོན་པ་ལ་གསར་དུ་ལོགས་ཀ་མེད་པ་ཅན་པ་བློ་ཡུལ་དུ་འཆར་དགོས་རོ། གསར་དུ་ལོགས་ཀ་མེད་པ་ངེས་དགོས་རེད། ཁོ་གསར་དུ་ལོགས་ཀ་མེད་པ་ཟེར་ཡ་དེ་བྱས་ན་ཚད་མེད་ཀྱི་མཚན་ཉིད། ཚད་མེད་ཀྱི་མཚན་ཉིད་གསར་དུ་ལ་གསར་དུ་མི་སླུ་བ་ཟེར་ཡ་དེ། གསར་དུ་མི་སླུ་བ་ཟེར་ཡ་དེ་ཚད་མ་རང་ཉིད་ཀྱིས་རྟོགས་ཀྱི་ཡོད་རེད། སྔོ་འཛིན་མིག་ཤེས་ཚད་མ་ནི་བྱེད་ཀྱི་ཡིན་ན་ཁོ་གསར་དུ་མི་སླུ་བ་རེད་བ། ཁོ་མི་སླུ་བ་རེད། ཁོ་མི་སླུ་བ་ཡི་ཆ་དེ་ཚད་མ་རང་ཉིད་ཀྱིས་རྟོགས་ཀྱི་ཡོད་རེད། ཡང་ཚད་མ་གཞན་གཅིག་གིས་ཤེས་ཉིད་ཚད་མ་གཞན་ལ་ལྟོས་དགོས་རེད་ལྟོས་དགོས་མ་རེད་སྐད་ཆ་དེ་རེད་ད། བྱས་ན་ཚད་མེད་ཀྱི་མཚན་ཉིད་གསར་དུ་མི་སླུ་བ་རང་ཉིད་ཀྱིས་ངེས་སམ། ཨ་ནི་ཚད་མ་ཕྱི་མ་གཞན་ལ་ལྟོས། ད་དང་པོ་ལྟར་ན་ཟེར་དུས་གསར་དུ་མི་སླུ་བ་ཚད་མ་རང་ཉིད་ཀྱིས་རང་ཉིད་གསར་དུ་མི་སླུ་བ་རྟོགས་ཀྱི་ཡོད་ན། འགའ་ཡང་ཚད་མ་དང་ཚད་མེད་ཀྱི་སྣང་ཡུལ་ལ་མི་དམིགས་པར་འགྱུར་རོ། སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ཚད་མ་དང་ཚད་མ་མ་ཡིན་པའི་སྣང་ཡུལ་ལ་ཁྱད་པར་འབྱེད་པ་ལ་སྣང་ཡུལ་ལ་མི་དམིགས་པར་ཐལ། མི་དམིགས་པར་ཐལ། ཚད་མ་ཡོད་ཚར་བའི་རྗེས་ལ་ཡང་རང་རྒྱུད་ལ་ལྡན་པའི་གང་ཟག་གིས་ཚད་མ་ཡོད་ཚར་བའི་རྗེས་ལ་ཡང་ཚད་མ་ཡིན་ན་རང་ཉིད་མི་སླུ་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པའི་ཆགས་ཀྱི་ཡོད་རེད་བ། རང་ཉིད་མི་སླུ་བ་ལ་ཚད་མ་ཡིན་པའི་ཆགས་ཀྱི་ཡོད་རེད། རང་ཉིད་མི་སླུ་བ་ལ་ཚད་མ་ཡིན་པ་ལྟར་ན་ཁོ་སླུ་བ་དེ་ཁེགས་དགོས་རེད་བ། བྱས་ཙང་སླུ་བ་དང་མི་སླུ་བ་ག་ལ་སོང་། ཚད་མ་དང་ཚད་མེད་ཀྱི་རྣམ་དབྱེ་དེ་ནི་རྨོངས་ཀྱི་མ་རེད་བ། མི་རྨོངས་དེ་རང་ཉིད་ཚད་མ་ཡིན་པ་དེ་ཚད་མ་རང་ཉིད་ཀྱིས་རྟོགས་པའི་ཆ་ཡོད་ཕྱིར། དེ་ཚད་མ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་རང་ཉིད་ག་རེ་ཚད་མ་དེ་ནི་གསར་དུ་སླུ་བ་མེད་པའི་ཤེས་པ་ཅིག་ཤེས་པ་དེ་ཚད་མ་ཡིན་པ་རྟོགས་པས་ཁྱབ་ན་ཁོ་ཚད་མ་མ་ཡིན་པ་ཁེགས་འགྲོ་བ་རེད། དེ་ཚད་མ་དང་ཚད་མ་མ་ཡིན་པ་ཡིན་མིན་གྱི་སྣང་ཡུལ་ལ་རྨོངས་མི་དགོས་པ་དང་ཁོ་ཚད་མ་མ་ཡིན་པའི་སྒྲོ་འདོགས་ཆོད་པའི་ཆ་ཡོད་ཕྱིར། ཚད་མ་ཡིན་པ་རྟོགས་པའི་ཆ་ཡོད་ཕྱིར། དེ་ལབ་པ་རེད། གཉིས་པ་ལྟར་ན། ཚད་མེད་ཀྱི་མཚན་ཉིད་གསར་དུ་མི་སླུ་བ་དེ་ཚད་མ་རང་ཉིད་ཀྱིས་མ་ངེས་ན། ངེས་བྱེད་ཀྱི་ཚད་མ་དེ་ཡང་ཕྱི་མ་གཞན་ལ་མི་སླུ་བ་ངེས་དགོས། ངེས་དགོས་ལ་དེ་ཡང་གཞན་ལ་ལྟོས་པས་ཐོགས་མེད་དུ་འགྱུར་རོ་ཞེ་ན། ད་དཔེར་ན་སྔོ་འཛིན་མིག་ཤེས་འདྲ་བྱས་པ་ཡིན། སྔོ་འཛིན་མིག་ཤེས་སྔོ་འཛིན་ཚད་མ་རེད་བསམ་བཏང་གིན། སྔོ་འཛིན་ཚད་མ་དེ་གིས་རང་ཉིད་མི་སླུ་བ་ཡིན་པ་དེ། གསར་དུ་མི་སླུ་བ་ཡིན་པ་དེ། ཚད་མ་རང་ཉིད་ཀྱིས་མ་རྟོགས་ན། དེ་ལ་ཡང་ཚད་མ་གཞན་དག་ཅིག་ལ་ལྟོས་དགོས་ཀྱི་ཡོད་ན། ཚད་མ་གཞན་དག་དེ་ཡང་ཁོ་མི་སླུ་བ་ཡིན་པ་དེ་ཡང་ཚད་མ་གཞན་དག་ཅིག་ལ་ལྟོས་དགོས་རོ། ཡང་ཚད་མ་གཞན་དག་དེ་ཡང་ཁོ་མི་སླུ་བ་ཡིན་པ་ཚད་མ་གཞན་དག་ཅིག་ལ་ལྟོས་དགོས་ཡ་དེ་འདྲ་ཞིག་ལྟོས་དགོས་ཀྱི་ཡོད་ན། ཁོ་མི་སླུ་བ་རྟོགས་པ་དེ། ཚད་ཀྱི་ཡུལ་མེད་པ་ཞིག་ནི་ཐོག་མ་མེད་པ་ནས་ཡང་ལྟོས་དགོས་ཅི་གང་འདུག་དེ་ནི་རང་ཉིད་མི་སླུ་བ་རྟོགས་པའི་སྐབས་མེད་པ་ཅིག་རེད་བ། འོ་དེ་ཆགས་འགྲོ་གི་རེད་ཅེ་ན་དེ་ཡིན་ན་ཐོགས་མེད་ཆགས་འགྲོ་གི་རེད། ད་རྩོད་པ་དེ་རེད། ད་རྩོད་པ་དེ་ལ་ལན་གྱི་ཚུལ་ད་ཐ་སྙད་ལས་ནི་རང་ལས་རང་གི་ངོ་བོ་དང་ཐ་སྙད་ལས་ནི་ཚད་མ་ཉིད་ཟེར་དེ་ཡོང་བ་རེད་བ། ད་འདི་ལ་མར་འགྲེལ་པ་རྒྱག་སྟངས་མི་འདྲ་བ་ཁག་གསུམ་འདྲ་ཅིག་ཡོང་གི་འདུག་བ། ད་འགྲེལ་པ་རྒྱག་སྟངས་དང་པོ་བྱས་པ་ཡིན་ན། ཚད་མ་ཀུན། རང་ལས་ངེས་པའམ། གཞན་ལས་ངེས་པས་ཁྱབ་པའམ། གར་ཁྱབ་པ་མ་ཡིན་ཏེ། དེ་ལས་ཚད་མ་ཡིན་ན་རང་ལས་ངེས་ཀྱི་ཚད་མ་ཡིན་པས་ཁྱབ་ཀྱི་མ་རེད། ཚད་མ་ཡིན་ན་གཞན་ལས་ངེས་ཀྱི་ཚད་མ་ཡིན་པས་ཁྱབ་ཀྱི་མ་རེད། ད་གཉིས་ཀ་གི་ཆ་ཡོད་དེ་རོ། ཚད་མ་ཀུན་རང་ལས་ངེས་པའམ། གཞན་ལས་ངེས་པས་ཁྱབ་པ་མ་ཡིན་ཏེ། རང་ལས་ངེས་ཀྱི་ཚད་མ་ཡིན་པས་མ་ཁྱབ། གཞན་ལས་ངེས་ཀྱི་ཚད་མ་ཡིན་པས་མ་ཁྱབ། འོ་ན་ག་རེ་ལབ་དགོས་རེད་ཟེར་ན། རང་ལས་ངེས་པའང་ཡོད། གཞན་ལས་ངེས་པའང་ཡོད། ད་གིན་ང་ཚོས་ལབ་པ་ནང་བཞིན་བྱས་ནས། ཁོས་ཀྱི་ཚད་མ་ཐམས་ཅད། རང་ཉིད་ཀྱིས་རང་ཉིད་མི་སླུ་བ་ཡིན་པ་དེ་རྟོགས་ཀྱི་རེད་པས་རྟོགས་ཀྱི་མ་རེད་རིགས་གཉིས་ཕྱེ་བ་རེད། ད་རང་ལུགས་ལན་རྒྱག་མཁན་རྟོགས་མཁན་ལ་ཡོད་རེད། མ་རྟོགས་མཁན་ལ་ཡོད་རེད། རེད་སོང་ང་། རང་ཉིད་མི་སླུ་བ་ཡིན་པའི་ཆ་དེ་ངེས་པ་རང་སྟོབས་ཀྱིས་འདྲེན་མཁན་ལ་ཡོད་རེད། ངེས་པ་རང་སྟོབས་ཀྱིས་འདྲེན་མཁན་དེ་ག་རེ་རེད། རང་ངེས་རེད། རང་ལས་རང་གི་ངོ་བོ་རྟོགས་ཡོང་གི་རེད་བ། ངེས་པ་རང་སྟོབས་ཀྱིས་མ་འདྲེན་པ་བྱས་ནས་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་ལྟོས་ནས་འདྲེན་དགོས་མཁན་ཡོད་རེད། དེ་ག་རེ་རེད་ཟེར་ན་གཞན་ལས་ངེས་ཀྱི་ཚད་མ་རེད། ད་དེ་ཁྱད་པར་དེ་སླེབས་མ་ཐག་བྱས་ཙང་མ་ཁྱབ་སྟེ། ཁྱབ་པ་མ་ཡིན་ཏེ། ཨ་ནི་ག་རེ་ཟེར་སོང་། རང་ལས་ངེས་པའང་ཡོད། གཞན་ལས་ངེས་པའང་ཡོད་པའི་ཕྱིར། དེར་ཐལ། ད་རང་ལས་ངེས་པ་ཡོད་པར་ཐལ། རང་མྱོང་བའི་རང་རིག་མངོན་སུམ་ཚད་མ་ལས། རང་གི་ངོ་བོ་རྟོགས་པ་ན་ཟེར་ན་རང་ལས་རང་གི་ངོ་བོ་རྟོགས་ཟེར་དུས། སྔོ་འཛིན་མངོན་སུམ་ལ་བྱེད་ཀྱི་ཡིན་ན་རང་མྱོང་བའི་རང་རིག་མངོན་སུམ་གྱིས་རང་ཉིད་རྟོགས་པ་ན་ཟེར་སོང་། གོ་བ་རྒྱག་འདི་རེད་སོང་། རང་མྱོང་བའི་རང་རིག་མངོན་སུམ་ཚད་མ། རང་མྱོང་བའི་རང་རིག་མངོན་སུམ་ཚད་མ་ལས་རང་གི་ངོ་བོ་རྟོགས་པ་ན། རང་དང་གྲུབ་མཐའ་རྫས་གཅིག་པའི་མི་སླུ་བ་ཡིན་པའི་ཆ་ལ། རང་སྟོབས་ཀྱིས་ངེས་པ་འདྲེན་ནུས་པ་མཐོང་བའི་ཕྱིར་དང་། རེད་སོང་། རང་མྱོང་བའི་རང་རིག་མངོན་སུམ་ཚད་མ་གིས་རང་ཉིད་ཚད་མ་ཡིན་པ་རྟོགས་འགྲོ་དུས་རང་གི་ངོ་བོ་རྟོགས་པ་ན། རང་དང་ཚད་མ་དེ་དང་གྲུབ་མཐའ་རྫས་གཅིག་པའི། ཅི་ནས་གསར་དུ་སླུ་བ་མེད་པ་ཟེར་ཡག་དེ་ནང་ལ་མི་སླུ་བ་དེ། རྫས་གཅིག་པའི་མི་སླུ་བའི་ཆ་ཡིན་པ་ལ་མི་སླུ་བའི་ཆ་དེ་ལ་རང་སྟོབས་ཀྱིས་ངེས་པ་འདྲེན་ནུས་པ་ཡོད་པས། འོ་ན་དེ་རེད། མཐོང་བའི་ཕྱིར་རོ། མཐོང་བའི་ཕྱིར་དང་། རང་ལས་རང་གི་ངོ་བོ་རྟོགས། འོ་དེ་གི་ཚིག་འགྲེལ་བྱེད། ད་ཁྱབ་པ་ཡོད་མ་རེད། ཚད་མ་ཁ་ཅིག་རང་གི་གཞལ་བྱ་རྟོགས་དུས་ལས། ཕྱིས་འབྱུང་བའི་ཐ་སྙད་བྱེད་པའི་ཚད་མ་ལས། མི་སླུ་བའི་ཚད་མ་ཉིད་དུ་ངེས་དགོས་པ་མཐོང་བའི་ཕྱིར། དེས་ན་རང་ཉིད་མི་སླུ་བ་ཡིན་པ་དེ་ཡང་ཚད་མ་ཁ་ཅིག་ལ་ཡང་རང་ཉིད་མི་སླུ་བ་ཡིན་པ་དེ་རང་གི་གཞལ་བྱ་རྟོགས་འོང་དུས་ནས་ཁོ་རྟོགས་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་ག་རེ། དོན་ལ་མེའི་ཁ་དོག་ཡིད་རྟོག་པས་མེའི་ཁ་དོག་ཡིན་པ་ཐེ་ཚོམ་ཟ་རྒྱང་རིང་མོའི་ཁ་དོག་དམར་ལམ་པ་འཛིན་པའི་དབང་པོ་མངོན་སུམ་ཚད་མ་དེ་གིས་ཡུལ་སྔོན་པོ་ག་ས་ཁ་དོག་དམར་ལམ་པ་རྟོགས་ཡོང་དུས། ཨ་ནི་རང་ཉིད་མི་སླུ་བ་ཡིན་པ་དེ། མི་སླུ་བ་ཡིན་པའི་ཆ་དེ་ངེས་པ་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་མ་རེད། ཤེས་སོང་། དེ་མི་སླུ་བ་ཡིན་པ་དེ། ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་མཐོང་དགོས་པ་ཡོད་རེད། འོ་འདི་ག་རེ་རེད། དེ་འདྲའི་ཁ་དོག་དམར་ལམ་པ་འཛིན་པའི་དབང་པོ་མངོན་སུམ་ཚད་མ་དེ་རང་ཉིད་མི་སླུ་བ་ཡིན་པའི་ཆ་དེ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པ། ཕྱིས་འབྱུང་གི་ཐ་སྙད་པའི་ཚད་མ་ལ་ལྟོས་ནས་འདྲེན་དགོས་པ་ཡིན་སོང་ཙང་། དེ་འདྲའི་དབང་པོ་མངོན་སུམ་ཚད་མ་དེ་ག་རེ་ཆགས་སོང་། གཞན་ལས་ངེས་ཀྱི་ཚད་མ་ཆགས་འགྲོ་གི་རེད། འོ་ན་ཐ་སྙད་ལས་ནི་ཚད་མ་ཉིད། འོ་ན་དེ་རེད། གོ་བ་རྒྱག་སྟངས་གཅིག་བྱས། རེད་སོང་ང་། ལན་རྒྱག་སྟངས་གཅིག་བྱས། ད་ལན་རྒྱག་སྟངས་གཉིས་པ་དེ་འདི་སློབ་དཔོན་རྒྱན་མཁན་པོ་གི་གསུང་སྟངས་འདི་རེད། ད་ཁ་སང་ང་ཚོ་རྒྱན་མཁན་པོ། ཤེས་རབ་འབྱུང་གནས་སྦས་པ་གསུང་གི་ཡོད་པ། མང་དུ་སྲིད། ད་སློབ་དཔོན་རྒྱན་མཁན་པོས་གསུང་ཡ་དེ་ལ་ཡང་ན། ཚད་མ་དང་ཚད་མིན་གྱི་རྣམ་དབྱེ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོར་མེད་དེ། ཚད་མ་དང་ཚད་མིན་གྱི་རྣམ་དབྱེ་དེ། ཚད་མ་དང་ཚད་མ་མ་ཡིན་པའི་ཁྱད་པར་འབྱེད་པ་དེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་ངོར། ད་ང་ཚོ་དབུ་མ་ག་ས་ཕར་ཕྱིན་བདེན་གཉིས་ཁ་ཐུག་འགྲོ་ཚར་བ། ད་དབུ་མ་ཡང་བདེན་གཉིས་ཁ་ཐུག་ཡོང་གི་རེད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་དེ་དང་ མཚན་ཉིད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་དེ་རང་ཉིད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་དོན་དམ་བདེན་པའི་མཚན་ཉིད་ལབ་ཀྱི་ཡོད། སྟོང་ཉིད་ལ་དཔྱོད་པའི་བློ་གང་ཡིན་པ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཟེར་གྱི་རེད་བ། ཀུན་རྫོབ་ལ་དཔྱོད་པའི་གང་ཡིན་པ་ག་རེ་ཟེར། ཐ་སྙད་པའི་ཚད་མ་ཟེར་གྱི་རེད་བ། བྱས་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་གི་ངོ་ལ་ཡ་ཚད་མ་དང་ཚད་མིན་གྱི་རྣམ་དབྱེ་དེ་ཡོད་མ་རེད། མེད་དེ་དེ་ཡི་ངོར་རང་ལས་རང་གི་ངོ་བོ་ག་ཟེར་རང་ལས། རང་གི་ངོ་བོ་མྱོང་བའི་མྱོང་བ་གཉིས་གཉིས་མེད་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་ཙམ་ཞིག་ཡོད་པར་རྟོགས་པས། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་ངོ་ལ་ཡ། ཚད་མ་དང་ཚད་མིན་གྱི་རྣམ་དབྱེ་དེ་ཡོད་མ་རེད། འོ་ན་ག་རེ་ཡོད་རེད་ཟེར་ན་དེའི་ངོ་ལ་ཡ། ཡུལ། ད་ང་ཚོ་སྔོན་པོ་ལ་བྱས་ན་འགྲིག་གི་རེད། ཡུལ་སྔོན་པོ་དང་ཡུལ་ཅན་སྔོན་པོ་སྔོ་འཛིན་ཚད་མ་གཉིས་པོ་དེ། རྫས་གཞན་གྱིས་སྟོང་པ་ཙམ་ཅིག་ཡོད་རེད། བྱས་ན་རང་ལས་རང་གི་ངོ་བོ་རྟོགས་ཟེར་དུས། དེའི་ངོར་ཟེར། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་གི་ངོ་ལ། རང་ལས་རང་གི་ངོ་བོ་མྱོང་བའི་མྱོང་བ་གཉིས་མེད། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་ཙམ་ཞིག་ཡོད་པར་རྟོགས་པས། ད་སེམས་ཙམ་པའི་ལྟ་བ་དེ་རེད་བ། གཟུང་འཛིན་གཉིས་སྟོང་ཙམ་རྟོགས་པ་ཡོད་རེད། རེད་སོང་། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་གི་ངོ་ལ། གཟུང་འཛིན་གཉིས་སྟོང་རྟོགས་པ། གཟུང་འཛིན་གཉིས་སྟོང་རྟོགས་པ་དེ་ཡོད་རེད་ཟེར་ཡོང་དུས་རང་ལས་རང་གི་ངོ་བོ་རྟོགས་ཟེར་དེ་ལབ་ཀྱི་ཡོད་རེད། ཐ་སྙད་ལས་ནི་ཚད་མ་ཉིད་ཡིན་ཟེར་དུས་ག་ལ་ཡ། འགྲེལ་བཤད་ག་རེ་བརྒྱབ་པ་དེའི་ངོ་ན་མེད་ན། ད་ད་ལྟ་ང་ཚོ་ཚད་མ་དང་ཚད་མིན་གྱི་རྣམ་དབྱེ་དེ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོ་ལ་མེད་ན་ནི་མེད་འགྲོ་རེད་པས་ཟེར་ན། མེད་འགྲོ་བ་མ་རེད། འོ་ན་དེ་ག་རེ་ངོ་ལ་ཡོད་རེད་ཟེར་ན། དེ་འདྲའི་གི་རྣམ་དབྱེ་དེས་མི་འཐད་པའི་སྐྱོན་མེད་པར་ཐལ། མ་བརྟགས་པར་འཇུག་པའི་ཐ་སྙད་པའི་ཚད་མ་དེ་ཉིད་ལས། ཚད་མ་དང་ཚད་མིན་གྱི་རྣམ་དབྱེ་ཉིད་གྲུབ་པའི་ཕྱིར། རེད་སོང་། ཚད་མ་དང་ཚད་མིན་གྱི་རྣམ་དབྱེ་དེ་ཐ་སྙད་པའི་ཚད་མའི་ངོ་ལ་ཡང་རྣམ་དབྱེ་འབྱེད་ཀྱི་རེད། ཁོ་ཀུན་རྫོབ་པའི་ཆོས་རེད་བ། ཀུན་རྫོབ་པའི་ཆོས་ཡིན་སོང་ཙང་ཁོ་འཇོག་ངེས་འཇོག་བྱེད་ཀྱི་ཤེས་པ་དེ་ག་རེ་བཞག་དགོས་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་བཞག་དགོས་རེད། འོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་གི་ངོ་ལ་ཡང་ཚད་མ་དང་ཚད་མིན་གྱི་རྣམ་དབྱེ་དེ་འབྱེད་ཀྱི་རེད། དེའི་ངོ་ལ་ཡོད་རེད། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོ་ལ་མེད་པའི་ཕྱིར་ན་ཁྱབ་པ་མ་བྱུང་། འོས་ཆོས་དེ་ལ་བྱས་ན་མཐར་ཐུག་དཔྱོད་པའི་རིགས་ཤེས་ངོ་ལ་དང་ཐ་སྙད་པའི་ཚད་མ་གཉིས་གང་ཡང་རུང་བ་གཅིག་ལ་ཡོད་ན་ཡོད་གི་ཆོག་གི་རེད། རེད་སོང་། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོ་ལ་མེད་ན་མེད་པས་ཁྱབ་གི་མ་རེད། ཐ་སྙད་པའི་ཚད་མའི་ངོ་ལ་མེད་ན་མེད་པས་ཁྱབ་གི་མ་རེད། དོན་དམ་པའི་བདེན་པ་གང་ཡིན་པ་དེ་ཐ་སྙད་པའི་ཚད་མའི་ངོ་ལ་ཡོད་མ་རེད། ཡིན་ནའི་མེད་པ་མ་རེད་བ། འོ་ད་དེ་ལབ་ཀྱི་ཡོད་རེད། ད་ད་གིན་ཚད་མ་ཚད་མིན་གྱི་རྣམ་དབྱེ་དེ་ཡང་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་ངོ་ལ་མེད་ཀྱང་ཁོ་མེད་པ་གསུང་གི་མ་རེད། དེའི་ངོ་ལ་ག་རེ་ཡོད་རེད་ཟེར་ན་གཟུང་འཛིན་གཉིས་སྟོང་དེ་ཡོད་རེད། དེ་རང་ལས་རང་གི་ངོ་བོ་རྟོགས། དེ་ཡི་ཚེ་གཟུང་འཛིན་གཉིས་སྟོང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་ངོ་ལ་འཇོག་དགོས་རེད་དེ་ལབ་པ་རེད། ད་འོ་ན་ཐ་སྙད་པའི་ཚད་མ་ཚད་མིན་རྣམ་དབྱེ་དེ་ག་རེ་ངོ་ལ་འཇལ་དགོས་རེད་ཟེར་ན་ཐ་སྙད་ལས་ནི་ཚད་མ་ཉིད་ཟེར་དུས་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་ངོ་ལ་ཡང་ཚད་མ་དང་ཚད་མིན་གྱི་རྣམ་དབྱེ་དེ་རྣམ་པར་འབྱེད་ཀྱི་རེད། རེད་སོང་། འོ་ད་དུ། དེ་ནི་ག་རེ་ཟེར་སོང་། རང་གི་ངོ་བོ་མྱོང་བའི་ཆ། ད་མ་དེ་གི་མ་གདུང་རྒྱ་ཡོད་དེ་རང་གི་ངོ་བོ་མྱོང་བའི་ཆ། རང་རིག་མངོན་སུམ་གྱིས་གྲུབ་པ་གཞུང་སྔ་མའི་གི་བསྟན་གྱིས། རང་ལས་རང་གི་ངོ་བོ་རྟོགས་ཟེར་དུས་གང་ལ་ཡང་། རང་གི་ངོ་བོ་མྱོང་བའི་ག་ཟེར་རང་ལས་རང་གི་ངོ་བོ་མྱོང་བའི་ཆ་ཟེར་དུས་རང་ཉིད་ཤེས་པ་ཡིན་པའི་ཆ་དེ། རང་ཉིད་གསལ་རིག་གི་ཆ་དེ། རེད་སོང་། རང་ཉིད་གསལ་རིག་གི་ཆ་དེ། རང་མྱོང་བའི་རང་རིག་མངོན་སུམ་གྱིས་གྲུབ་པ་དེ། རང་ལས་རང་གི་ངོ་བོ་རྟོགས་ཟེར་གཞུང་སྔ་མའི་གི་བསྟན་གྱིས། རང་ཉིད་རང་གི་གཞལ་བྱ་ལ་ཡང་ཚད་མ་ཡིན་པ། དུས་ཕྱིས་འབྱུང་གི་དོན་བྱེད་རྣམ་བཅད་ཀྱི་ཚད་མས་གྲུབ་པ་གཞུང་ཕྱི་མའི་གི་བསྟན་པར་འདོད་པ་ནི། ད་གོ་བ་དེ་འདྲ་བརྒྱབ་པ་ཡིན་ན་ཟེར་བ་དང་། རང་ལས་རང་གི་ངོ་བོ་རྟོགས་ཟེར་ཡ་དེ་གི། ག་རེ་ཟེར་སོང་། རང་ཉིད་གསལ་རིག་གི་ཆ་ཤེས་པ་གང་ཡིན་པ་རང་ཉིད་གསལ་རིག་ཡིན་པའི་ཆ་དེ་རང་རིག་མངོན་སུམ་གྱིས་རྟོགས་པ་དེ་རང་ལས་རང་གི་ངོ་བོ་རྟོགས་ཟེར་གོ་བ་དེ་འདྲ་བརྒྱབ། ཨ་ནི་རང་ཉིད་རང་གི་གཞལ་བྱ་ལ་ཡང་ཚད་མ་ཡིན་པ་དེ། ཨ་ནི་དུས་ཕྱིས་འབྱུང་གི་དོན་བྱེད་རྣམ་བཅད་ཀྱི་ཚད་མ་གིས་གྲུབ་པ་དེ་གཞུང་ཕྱི་མའི་གི་བསྟན་པར་འདོད་པ་ནི་གཞུང་ཕྱི་མ་ཟེར་ཐ་སྙད་ལས་ནི་ཚད་མ་ཉིད་ཟེར་དེ་གི་བསྟན་པར་འདོད་པ་དེ། ཨ་ནི་རང་ངེས་གཞན་ངེས་གོ་བ་རྫོགས་ཀྱི་རེད་པས་ཟེར་ན། དེ་གོ་བ་རྫོགས་ཀྱི་མ་རེད། དེ་འཐད་ཀྱི་མ་རེད་ཟེར། འདོད་པ་ནི་རང་ངེས་དང་གཞན་ངེས་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་མ་ཡིན་ནོ། ད་རྒྱན་མཁན་མི་གི་འདོད་སྟངས་དེ་འདྲ་ཅིག་གསུངས་པ་རེད། བྱས་ན་དེ་གི་དེ་ཙམ་ལ་ཡང་རང་ངེས་གཞན་ངེས་ལབ་ཀྱི་མ་རེད། ཞེས་འདུག་ཅིག་རེད་སོང་། ཡ་ད་དེ་སློབ་དཔོན་རྒྱན་མཁན་མི་གོ་བ་རྒྱག་སྟངས་དེ་གཅིག་ད་གསུམ་པ་དེ། སློབ་དཔོན་ལྷ་དབང་བློ་ཤཱཀྱ་བློ་ལ་སོགས་པའི་ཁོ་རང་ཚོའི་འགྲེལ་པ་རྒྱག་སྟངས་དེ་རེད་ད། རང་ལས་རང་གི་ངོ་བོ་ཐ་སྙད་ལས་ནི་ཚད་མ་ཉིད་ཟེར་གོ་བ་ག་རེ་རྒྱག་གི་ཡོད་རེད་ཟེར་ན། སློབ་དཔོན་ལྷ་དབང་བློ་ཡི་བཞེད་པ་ལྟར་སྦྱར་ཏེ། སྔོ་འཛིན་མངོན་སུམ་ལྟ་བུ། ཤེས་པ་ཡུལ་ཙམ་དུ། རང་མྱོང་བའི་རང་རིག་མངོན་སུམ་ལས་རྟོགས་ཀྱང་། དེ་དང་སྒྲོ་འདོགས་རྫས་གཅིག་པའི་ཚད་མ་ཡིན་པའི་ཆ་དེ་རྟོགས་པའི་ངེས་པ་མེད་པར་ཐལ། འོ་ད་དུ། རང་ཉིད་ཤེས་པ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན། ཚད་མ་ཡིན་ན་རང་ཉིད་ཤེས་པ་ཡིན་པའི་ཆ་ལ་རང་མྱོང་བའི་རང་རིག་མངོན་སུམ་དེ་གིས་རང་ཉིད་ཤེས་པ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པའི་ཆ་གི་རེད། རང་ཉིད་ཚད་མ་ཡིན་པའི་ཆ་ལ་ངེས་པ་རབ་ཏུ་འདྲེན་ནུས་པས་ཁྱབ་ཀྱི་མ་རེད་སྐད་ཆ་དེ་བཤད་འོང་ད། དེ་དང་གྲུབ་བདེ་རྫས་གཅིག་པའི་ཚད་མ་ཡིན་པའི་ཆ་དེ་མི་སླུ་བའི་ཆ་དེ་ཟེར་ཡ་དེ་རེད་བ། ཆ་དེ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པས་ཁྱབ་ཀྱི་མ་རེད། མ་ཁྱབ་པར་ཐལ། ཚད་མ་ཡིན་པའི་ཆ་དེ། དུས་ཕྱིན་ད་ཚད་མ་ཡིན་པའི་ཆ་ཟེར་ན་ཁོ་མི་སླུ་བའི་ཆ་དེ་ལ་གོ་རོ། མི་སླུ་བའི་ཆ། འོ་དེ་ཚད་མ་ཡིན་པའི་ཆ་དུས་ཕྱིས་འབྱུང་གི་དོན་གཞན་རྣམ་བཅད་ཀྱི་ཐ་སྙད་པའི་ཚད་མ་ཉིད་ལས་རྟོགས་དགོས་པ་མཐོང་བའི་ཕྱིར། འོ་ན་འདུག་རང་ལས་རང་གི་ངོ་བོ་རྟོགས་ཟེར་དུས་གོ་བ་ག་རེ་བརྒྱབ་སོང་། རང་ཉིད་ཤེས་པ་ཡིན་པའི་ཆ་དེ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་དགོས་རེད། མི་སླུ་བའི་ཆ་དེ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་མཁན་དེ་ལ་ཚད་མ་གཅིག་མི་སླུ་བའི་ཆ་དེ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པ་བྱས་ནས་དེ་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་ལྟོས་ནས་ངེས་པ་རང་སྟོབས་ཀྱིས་འདྲེན་ནུས་དགོས་མཁན་དེ་ལ་ཨ་ནི་ག་རེ་ཟེར་སོང་། ཐ་སྙད་ལས་ནི་ཚད་མ་ཉིད་ཟེར་ཡ་དེ་གཞན་ངེས་ཀྱི་ཚད་མ་བཤད་ག་འདུག་འོ་གོ་བ་དེ་ནས་རྒྱག་འོང་། སློབ་དཔོན་ལྷ་དབང་སློབ་དཔོན། ཡ། ད་དེ་ལ། ད་གལ་ཏེ་ཟེར་རྩོད་པ་ཞིག་སླེབས་ཤག་ད། གལ་ཏེ། རང་ངེས་དང་གཞན་ངེས་ཞེས་པ་དེ་ཅི། ཡུལ་ཤེས་གཉིས་ལས། ཡུལ་ཤེས་གཉིས་ལས་ཟེར་ཏེ་ཡུལ་དང་ཤེས་པ་གཉིས་ལས། ཨ་ནི་ཡུལ་ལ་ཡ། རང་སྟོབས་ཀྱིས་ངེས་པ་འདྲེན་ནུས་མི་ནུས་ཀྱི་དབང་ལས། ཨ་ནི་རང་ངེས་དང་གཞན་ངེས་ཟེར་ནས་ལབ་པ་ཡིན་ཟེར་གྱི་ཡིན་ནམ་ཟེར། ཅེས་སོ། དབང་ལས་ཡིན་ནམ། ཡང་མིན་ན་ཡུལ་ཅན་ལས་ཡིན་ཟེར་དུས། ཡུལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་མི་ནུས་ཀྱི་ཆ་ནས་རང་ངེས་གཞན་ངེས་ཟེར་གྱི་ཡོད་རེད་དམ། ཡུལ་ཅན་ཚད་མ་ཁོ་རང་ཤེས་པ་ཁོ་རང་ངེས་པ་རང་སྟོབས་ཀྱིས་འདྲེན་ནུས་མི་ནུས་ཀྱི་ཆ་ནས་རང་ངེས་དང་གཞན་ངེས་ག་རེ་ལབ་ཀྱི་ཡོད་ཟེར་དྲི་བ་གཉིས་བཏང་སོང་། དང་པོ་ལྟར་ན་དང་པོ་ག་རེ་ལབ་སོང་། ཡུལ་ཁོ་རང་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པ་དང་མི་ནུས་པའི་ཆ་ནས་ངེས་པ་རང་སྟོབས་ཀྱིས་འདྲེན་ནུས་མཁན་དེ་ལ་ཡུལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་མཁན་དེ་ལ་རང་ངེས་དང་ཡུལ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་མཁན་དེ་ལ་ག་རེ་ཟེར་སོང་། གཞན་ངེས་དེ་ལབ་པ་ཡིན་ག་རེ་ཡིན། དང་པོ་ལྟར་ན་ངེས་བྱེད་ཀྱི་ཚད་མ་ཕྱི་མ་ཅིག་ཤོས་སུ་ཐལ་ཏེ། དང་པོ་ལྟར་ན་ཞེས་ཏེ་ཡུལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པ་དང་མི་ནུས་པ་ཡི་ཆ་ནས་བཞག་པ་ཡིན་ན་ཅིག་ཤོས་སུ་ཐལ་ཏེ། ཅིག་ཤོས་ཐལ་སྟངས་ག་རེ་ཟེར་དུས་ག་ལ་ཡ། ཡུལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པ་དང་མི་ནུས་པ་ཆ་ནས་རང་ངེས་དང་གཞན་ངེས་ཆགས་ཀྱི་ཡིན་ན། བྱས་ན་ངེས་བྱེད་ཀྱི་ཚད་མ་ཕྱི་མ་ཅིག་ཤོས་སུ་ཐལ་བ་དང་། ཚད་མ་སྔ་མས་ཀྱང་རང་གི་ཡུལ་གྱི་ཆ་གང་ལ་ཡང་རང་སྟོབས་ཀྱིས་ངེས་པ་འདྲེན་མི་ནུས་ན་ཐེ་ཚོམ་ཅན་མ་ཅན་དུ་འགྱུར་ལ། དེ་ལྟར་ན་དོགས་པ་ཅུང་ཟད་ཀྱང་མི་གཅོད་པས་ཚད་མ་མི་རུང་བའི་ཕྱིར་རོ། ད་དེ་ཚད་གཞི་གང་ལ་རྒྱག་དགོས་རེད། དོན་ལ་མེ་ཡི་ཁ་དོག་ཡིན་ཞིང་རྟོག་པས་མེ་ཡི་ཁ་དོག་ཡིན་པར་ཐེ་ཚོམ་དང་རྒྱང་རིང་མེའི་ཁ་དོག་དམར་ལམ་པར་འཛིན་པའི་དབང་པོ་མངོན་སུམ་ཅིག་ཡོད་རེད་བ། དེ་འདྲའི་དབང་པོ་མངོན་སུམ། དབང་པོ་མངོན་སུམ་ཚད་མ་དེ་གིས་ཨ་ནི་རང་གི་གཞལ་བྱ་བདག་ཉིད་མཐར་ཐུག་པ་དེ་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་རྟོགས་པ་ཡིན་ས་རེད། དེ་འདྲའི་གི་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་དེ་ཟེར་བ་དང་ཕྱིས་འབྱུང་ཐ་སྙད་པའི་ཚད་མ་དེ་ཅིག་ཤོས་ཡིན་པར་ཐལ་ཟེར་བ་རེད། ཡིན་པར་ཐལ། ཚད་མ་སྔ་མ་དེ་གིས་ཁ་དོག་དམར་ལམ་པར་འཛིན་པའི་དབང་པོ་མངོན་སུམ་དེ་གིས་རང་གི་གཞལ་བྱ་རྟོགས་ཚར་བའི་ཕྱིར། རང་གི་གཞལ་བྱ་བདག་ཉིད་མཐར་ཐུག་པར་རྟོགས་ཚར་བའི་ཕྱིར། རྟོགས་ཚར་ན། དེ་ཕྱིས་འབྱུང་ཐ་སྙད་པའི་ཚད་མ་དེ་ག་རེ་ཆགས་སོང་། ཚད་མ་ཕྱི་མ་ཅིག་ཤོས་སུ་ཐལ་བ་དང་། ཡང་ཕྱིས་འབྱུང་ཐ་སྙད་པའི་ཚད་མ་དེ་གིས་ཡུལ་ཧོང་མེ་ཡི་དོན་ལ་མེ་ཡི་ཁ་དོག་ཡིན་པ་དེ་ལ་ཚད་མ་རེད། ཨ་ནི་ཚད་མ་སྔ་མ་ཁ་དོག་དམར་ལམ་པར་འཛིན་པའི་དབང་པོ་མངོན་སུམ་གྱིས་རྟོགས་ཀྱི་མ་རེད་ཟེར་ན། ཚད་མ་སྔ་མས་ཀྱང་ཡུལ་རང་གི་ཡུལ་ཆ་གང་ལ་ཡང་རང་སྟོབས་ཀྱིས་ངེས་པ་འདྲེན་མི་ནུས་ན། ཚད་མ་སྔ་མ་དེ་ག་རེ་ཆགས་སོང་། ཁ་དོག་དམར་ལམ་པར་འཛིན་པའི་དབང་པོ་མངོན་སུམ་ཚད་མ་ནི་ཐེ་ཚོམ་ཅན་མ་ཅན་དུ་ཡིན་པར་ཐལ། དོགས་པ་གང་ཡང་མི་ཆོད་པའི་ཕྱིར། དེ་ཡིས་ཆོད་ན་ཚད་མ་ཕྱི་མ་སྟོང་གསུམ་འདུས་པའི་རིག་པ་ཆགས་འགྲོ་གི་རེད་བ། འོ་འདུག་སེ། ཚད་མ་སྔ་མ་གིས་མ་ཆོད་ཟེར་ན་ཚད་མ་སྔ་མ་དེ་ཡུལ་གང་ཡང་སྒྲོ་འདོགས་མ་ཆོད་ན་ཐེ་ཚོམ་ཅན་མ་ཅན་དུ་འགྱུར་འགྲོ་གི་རེད། དེ་ལྟར་དོགས་པ་ཅུང་ཟད་ཀྱང་མི་ཆོད་པའི་ཚད་མ་མི་རུང་བའི་ཚད་མ་མ་ཡིན་པར་ཐལ། འོ་དེ་བཏང་ཡོང་བ་རེད།